དག་མོའི་ཐོག་ནས། ད་དེ་འདྲའི་གི་ང་ཚོ་དཔེ་དེ་དངོས་གནས་དྲང་གནས་དགུང་ལོ་87ཕན་གྱི་ད་དཔེ་རྩ་བའི་བླ་མ་དེ་འདྲའི་ཅིག་ལ་ད་དུང་ཁྱེད་རང་ཚོ་སྐུ་ངལ་དེ་འདྲའི་སྤྲོད་ཕོད་པ་འདུག་པས་སེམས་ནང་ལ། ཐུགས་ཕམ་དེ་འདྲའི་བཟོ་ཕོད་པ་འདུག་པས་ཁྱེད་ཚོ། གཙོ་ཆེ་ཤོས་དེ་ཐུགས་ཕམ་བཟོ་མཁན་ཚོ་འགན་ཆེ་ཤོས་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་རེད་ད། ང་རང་འདྲ་བོ་ཅིག་ལ་ཆ་བཞག་པ་ནི་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་དེ་ང་དེ་འདྲ་དྲ་ཐོག་ག་སོགས་དེ་གྲོས་ཚོགས་ཐད་གཏོང་བྱུང་བ་ནས་བཟུང་ཅིག་ངས་འདུག་སེ་དོ་སྣང་བྱེད་པའི་ནང་ལོགས་ལ་ད་དེ་འདི་དུས་ཚོད་ཆོས་བརྒྱུད་སྤྱི་འཐུས་ཟེར་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་སྟེ། མ་དགོས་པའི་ངས་རྒྱུ་མཚན་ཞིག་ཞུ་གི་ཡིན། ང་རང་ཚོ་ཆོས་བརྒྱུད་བཞི་གི་སྤྱི་འཐུས་ཚང་མ་ལོག་གི་སྤྱི་འཐུས་བཞི་ཆ་ལོག་གི་ཁོ་རང་ཚོ་འཐུས་མི་བཞི་ཆ་ལོག་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དམའ་འབེབས་དང་ཟུར་ཟ་མུ་མཐུད་ནས་བྱས་སོང་ད། རེད་བ། དང་པོ་དེ་བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་སྔོན་མ་ག་རེ་བྱས་ཡོད་རེད། ལྷ་གནས་ཆུང་ཆོས་སྐྱོང་ཨ་ནི་སྤྱན་འདྲེན་གྱི་སྐབས་ལ་ཁོང་གི་གསུང་དེ་སྐད་དེ་ནི་གོ་གི་མི་འདུག་སྐད་དེ་ཐག་པའི་ཀ་བ་རེད་ན་ཁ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 ་ཟེར་ནས་སྐད་དེ་སུས་གོ་དགོས་རེད་ཟེར་ཕྱིན་ནས། བཤད་སོང་བ། ལྷ་རེ་ཅིག་ཡར་ཅིག་འདྲེ་རེ་ཟེར་མར་ཅིག་བཤད། བོད་པ་སྤྱི་ཚོགས་དེ་ཨ་ནི་ཡ་དཀྲུག་མ་དཀྲུག་བྱས་གཏོར་བཤིག་མི་འབོར་ཏོག་ཙམ་ཡོད་པ་དེ་གཏོར་བཤིག་བཏང་སོང་ཟེར་ཕྱིན་ནས་བཤད་སོང་བ། དེ་བཤད་ས་སུ་ལ་བཤད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཤད་ཀྱི་ཡོད་རེད་བ། གནས་ཆུང་ཆོས་སྐྱོང་ཆོས་རྒྱལ་ཆེན་པོ་མཆོག་མིང་གིས་ཟེར་དེ་རེད་མ་གཏོགས་ཕྱིན་ནས་རྒྱག་གདོང་རྒྱག་དང་ཁྱིམ་མི་ཞུ་ས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞུ་གི་ཡོད་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་ཆུང་ཆོས་སྐྱོང་གི་བཀའ་མོལ་དེ་ཚོ་མཁྱེན་ནས་ཁོང་རྣམ་ཚོ་སྤྱན་འདྲེན་གྱི་སྐབས་ལ་བཀའ་མོལ་གནང་གི་འདུག་བ། ཧ་མ་མཁྱེན་ན་བཀའ་མོལ་གནང་གི་མ་རེད་བ། བྱས་ཙང་དེ་འདྲའི་ཟུར་ཟ་བྱེད་ཀྱི་འདུག་བ། ད་དེ་ནི། དེ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལ་ཡ། ཡིད་ཆེས་མེད། རེ་བ་ཡང་མེད། དེ་དད་པ་བྱེད་ཀྱི་ཡོད་མ་རེད་ད། ཟེར་ཕྱིན་ནས་བཤད་མཁན་དེ་དགེ་ལུགས་སྤྱི་འཐུས་རེད་བ། བཀའ་བརྒྱུད་སྤྱི་འཐུས་གཅིག་བྱས་དགེ་ལུགས་སྤྱི་འཐུས་དེ་འདྲ་དེ་བསྟན་པ་ཡར་འཕེལ་ག་ས་དེ། མགོ་ལོག་ཕན་བདེ་ཡིན་ན་མགོ་ཕན་བདེ་ཡིན་ན་མགོ་ཕན་བདེ་ཡིན་ན་གཅིག་ཟེར་གྱི་འདུག་འོ་འདི་རེད་བ། ཆོས་བརྒྱུད་གཉིས་འགྲོ་སོང་བ། དེའི་མཚམས་ནས་ཆོས་བརྒྱུད་སྤྱི་འཐུས་གཅིག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཚང་མ་ཚད་མ་ལ་བརྩི་རྒྱུ་ཡོད་མ་རེད། ལེགས་ཉེས་དབྱེ་འབྱེད་བྱེད་དགོས་རེད་ཟེར་མཁན་དེ་སུ་རེད། ས་སྐྱའི་སྤྱི་འཐུས་རེད་བ། བཤད་སོང་བ། གསུམ་པ་བྱས་ཡ། བཞི་པ་དེ། དེ་འདྲ་ནོར་ཝེ་རླུང་འཕྲིན་ཁང་གི་གཞོན་སྐྱེས་དང་སྤྱི་འཐུས་ཁག་ཅིག་ལ་ཡར་མར་བགྲོ་གླེང་འདྲ་བོ་བྱས་པའི་སྐབས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡར་མར་བཀའ་སློབ་ལམ་སྟོན་གནང་བའི་གི་ཕྱག་བྲིས་དེ་ཨ་ནི་བཏགས་པའི་ག་ས་དགོས་པའི་དབང་གིས་བཏགས་པ་ཡིན་ན་ཅི་ལ་ཕྱག་འཚལ་ལོ་ཟེར་དེ་འདྲ་ཟེར་སོང་བ། དགོས་པའི་དབང་གིས་དེ་ཕྱག་བྲིས་དེ་ཕེབས་པ་རེད་ཟེར་གྱི་ཡོད་རེད་ད། བརྩི་གི་ཡོད་མ་རེད་ད། དེ་སྤྱི་འཐུས་དེ་སུ་རེད། རྙིང་མའི་སྤྱི་འཐུས་མ་རེད་པས། དེ་འདྲ་ཡིན་པ་ཡིན་ན། ད་ཆོས་བརྒྱུད་བཞི་ཆར་ལོག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མ་བསྟོད་རྣམ་འགྱུར་བསྟན་འདུག་བ། ད་དེ་འདྲའི་གི་སྤྱི་འཐུས་ང་རང་ཚོ་ལ་དགོས་ཡ་ཡོད་རེད་པས་ད།